ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་ཡོངས་དང་རྒྱ་ཆེའི་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཡང་བསྐྱར་ཞུ། ད་ལྟ་དེ་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་བོད་ཀྱི་ལོ་གསར་གྱི་ཚེས་པ་5དང་། ཕྱི་ལོ་2025ཕྱི་ཟླ་3པའི་ཕྱི་ཚེས་4བོད་དང་རྒྱ་བལ་འབྲུག་གསུམ་དུ་ལོ་གསར་གྱི་ཚེས་པ་6ཤར་ཟིན་པའི་སྔ་དྲོའི་ཨ་རིའི་རྒྱལ་ས་ནས་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཕྱག་ཚོད་ཕྱེད་ཀའི་བརྙན་འཕྲིན་དང་རླུང་འཕྲིན་གཅིག་ལྕོགས་ཀྱི་ཀུན་གླེང་འགོ་འཛུགས་བཞིན་པ་ཡིན། ཨ་རིའི་ཕྱི་སྲིད་ལྷན་ཁང་གིས་དེ་རིང་བོད་ཀྱི་ལོ་གསར་སྲུང་བརྩི་གནང་སོང་། སྲིད་འཛིན་ཊྲམ་གྱིས་ཁེ་ན་ཌ། མེག་སི་ཀོ། རྒྱ་ནག་བཅས་ལ་གཟའ་མིག་དམར་གྱི་ཉིན་སྒོ་ཁྲལ་སྤར་བ་དེར་ཁེ་ན་ཌ་དང་རྒྱ་ནག་གཉིས་ཀྱིས་ལན་པ་སློག་ཟིན་བཞག་དེ་རིང་ཨ་རབ་རྒྱལ་ཁབ་ཚོས་གྷ་ཛའི་ཞིག་གསོའི་ཐད་ལ་འཆར་གཞི་བཏོན་པ་དེ་ལ་ཨི་སི་རེལ་གྱིས་སྐྱོན་བརྗོད་བྱེད་ཀྱི་འདུག་གསར་འགྱུར་འདི་ཚོའི་ཞིབ་ཕྲ་དང་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་སོགས་གཤམ་ལ་སྤྱན་སྒྲོན་ཞུ་འཆར་ཡོད། ད་ལྟའི་ཆུ་ཚོད་འདིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་ངོ་སྤྲོད་ཞུ་རྒྱུ། ད་ལྟ་རྒྱང་སྲིང་འདི་གྲུབ་པའི་ཕྱག་ཚོད་ཕྱེད་ཀ་ཙམ་གྱི་མཇུག་ལ་ཨ་རིའི་སྲིད་འཛིན་ཊྲམ་གྱིས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་ཅིག་གནང་གྲབས་ཡོད་པ་དེ་ནི། ཨ་རིའི་སྲིད་འཛིན་རྣམ་པས་འགན་དབང་བཞེས་པའི་ལོ་གཅིག་ཙམ་གྱི་མཇུག་ལ། ལོ་ལྟར་ཨ་རིའི་གྲོས་ཚོགས་ལ་རྒྱལ་དོན་སྲི་ཞུ་སྙན་སྒྲོན་ཞེས་པ་གནང་སྲོལ་ཡོད་པ་དེ་དང་འདྲ་ཡང་། སྲིད་འཛིན་ཊྲམ་གྱིས་འགན་དབང་བཞེས་ཚར་ཙམ་ཡིན་སྟབས། ད་ལན་གྱི་གསུང་བཤད་དེ་ནི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་ཞིག་ཆགས་ཀྱི་ཡོད་པ་དང་། གསུང་བཤད་ཀྱི་ནང་ལ་སྲིད་འཛིན་ཊྲམ་གྱིས་ལས་ཡུན་གཉིས་པའི་འགན་དབང་བཞེས་ནས་ཉི་མ་44ཙམ་མ་གཏོགས་ཕྱིན་མེད་པ་དེའི་སྐབས་རིང་ལ། ཨ་རིའི་རྒྱལ་ནང་དང་རྒྱལ་སྤྱིའི་ནང་ན་དོན་དག་གང་དང་གང་བསྒྲུབས་ཡོད་པ་དང་། ད་དུང་འཆར་གཞི་ག་འདྲས་ཡོད་མིན་གྱི་སྐོར་དང་། སྲིད་འཛིན་ཊྲམ་གྱིས་འཛམ་གླིང་གི་ཁྱོན་དུ་ཞི་བདེ་སྤེལ་རྒྱུའི་འཆར་གཞི་སོགས་པ་གནད་དོན་རིམ་པ་ཞིག་གི་ཐད་ལ་གསུང་བཤད་གནང་འཆར་ཡོད་པ་གནས་ཚུལ་འདུག་འདི་ག་རླུང་འཕྲིན་ཁང་གིས་གསུང་བཤད་དེའི་སྐོར་ལ་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡོད་པས་ཚང་མས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཡུ་ཀེ་རེན་ལ་ཨ་རིས་དྲག་པོའི་རོགས་རམ་རྒྱ་ཆེ་གནང་བ་ཚོས་དཀའ་ངལ་སེལ་རྒྱུར་ཕན་ཐོགས་ཀྱི་ཡོད་དམ་མེད་ནན་ཏན་གནང་རྒྱུར་བསྐྱར་ཞིབ་གནང་གི་ཡིན་གསུངས་རྗེས། ཡུ་ཀེ་རེན་ལ་ཨ་རིའི་དྲག་པོའི་རོགས་རམ་དེ་བཀག་རྒྱུ་ཞིག་གཟའ་ཟླ་བ་གི་ཉིན་ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་གནང་པ་དེ་ནི་འཕྲལ་སེལ་ཞིག་ཡིན་པ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་མཱིག་ཇོན་སོན་གྱིས་གཟའ་མིག་དམར་གྱི་ཉིན་གསུངས་ཀྱིས། བཀག་འགོག་དེ་ནི་འདས་པའི་གཟའ་པ་སངས་ཀྱི་ཉིན་ཨ་རི་དང་ཡུ་ཀེ་རེན་གྱི་སྲིད་འཛིན་གྱི་མཇལ་འཕྲད་ཀྱི་སྐབས་སུ་ཞལ་རྩོད་བྱུང་པ་དེ་དང་འབྲེལ་བ་ཡོད་པ་ཞིག་ཀྱང་གསུངས་ཀྱིས། དེ་ཉིན་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིས་ཡུ་ཀེ་རེན་ནས་གསུངས་གསལ་ལ་མཇལ་འཕྲད་དེར་ཐུགས་འགྱོད་བསྟན་གྱི་ཡོད་པ་དང་། ད་ཆ་བཟོ་བཅོས་བསྐྱོན་རྒྱུའི་དུས་ཚོད་རན་པ་དང་ཨ་རི་དང་གཏེར་རྡོའི་འབྲེལ་ཡོད་ཀྱི་གན་རྒྱ་བཞག་ཕྱོགས་ཡིན་སོགས་གཟའ་མིག་དམར་གྱི་ཉིན་གསུངས་སོང་། སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝར་རང་གི་དབུས་ལས་ཁུངས་ཡོད་སར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་། United Nations Human Rights Council གྱིས་རྒྱལ་སྤྱིའི་ཁྱོན་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རྟོག་ཞིབ་དང་། ཡར་རྒྱས་བཏང་དོན་གྱི་ལོ་རེའི་ཚོགས་འདུའི་ཚོགས་ཐུན་གཅིག་ཕྱི་ཟླ་2པའི་ཕྱི་ཚེས་24ནས་ཕྱི་ཟླ་4པའི་ཕྱི་ཚེས་4བར་དུ་ད་ལྟ་འཚོགས་བཞིན་ཡོད་སར། ལྷན་ཁང་དེའི་དབུ་འཛིན་Volker Turk གིས་གནད་དོན་སྣ་མང་གི་ཐད་ལ་གསུང་བཤད་གནང་དུས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཀྱི་ནང་ལ་འཛུལ་ཡོད་ནས། དེ་སྔོན་ནས་ཁོང་གིས་རྒྱ་ནག་གཞུང་གི་ཐད་ལ་ཐུགས་འཚབ་ཚབས་ཆེན་བཏོན་པ་ཚོ་རང་འཇགས་གསུང་རྒྱུ་དང་། བོད་དུ་བོད་པའི་གཞོན་སྐྱེས་ཀྱི་སྒང་ལ་རྒྱ་ནག་གཞུང་གིས་སྤེལ་བའི་ཤེས་ཡོན་གྱི་སྲིད་བྱུས་དེའི་མཇུག་འབྲས་ལ་ཐུགས་འཚབ་ཡོད་པ་དང་། བོད་པའི་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་དང་། ལྟ་བ་དང་བསམ་བློའི་རང་དབང་བཅས་ལ་རྒྱ་ནག་གཞུང་གིས་དམ་དྲག་མུ་མཐུད་པ་བཅས་ལ་ཐུགས་འཚབ་གནང་གི་ཡོད་པ་གསུངས་སོང་། ད་དུང་གནད་དོན་འདི་ཚོའི་ཐད་ལ་ཁོང་གིས་ད་ལྟ་གནང་བཞིན་པའི་འབྲེལ་བ་ཚོའི་སྐབས་ལ་བགྲོ་གླེང་གནང་རྒྱུ་ཡང་གསུངས་སོང་། དེ་ནས་འདི་གའི་གསར་འགོད་པ་རྣམ་པས་བཀོད་པའི་གསར་འགྱུར་རྣམས་སྤྱན་སྒྲོན་ཞུ་རྒྱུ་ཡིན། སྔོན་ལ་དེ་རིང་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་གནང་བར། དེ་གར་ཕེབས་པའི་འདི་གའི་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། དེ་རིང་གི་ལོ་གསར་དེ་དགའ་དགའ་སྤྲོ་སྤྲོ་ཡི་སྤྲོ་སྐྱིད་ཀྱི་ཞབས་གཞས་ལ་སོགས་པའི་རྣམ་པ་མེད་པའི་སྒོ་ནས་བོད་དང་ཨ་རི་ཡི་འབྲེལ་ལམ་དང་ལོ་རྒྱུས་ལ་ཕྱིར་དྲན་དང་བསྐྱར་ནན་གྱི་ཐོག་ནས་འདས་སོང་ལ་དྲན་གསོ་དང་མ་འོངས་པ་ལ་མདུན་སྐྱོད་གནང་ཡས་དང་། གཅིག་གིས་ཨ་ནི་དེ་རིང་ང་ཚོ་དེར་ཕྱི་སྲིད་ལྷན་ཁང་གི་ཚོགས་ཁང་ནང་ལ་དམིགས་བསལ་གྱི་བོད་པའི་ལོ་གསར་གོ་སྒྲིག་གནང་ནས་ད་ལྟ་འདིར་གཅིག་གིས་བོད་པའི་ཐུན་མོང་མ་ཡིན་པའི་ལོ་གསར་གྱི་སྡེར་ཁ་དང་། མཆོད་པ་མང་དུ་བསྒྲིགས་གནང་ནས་གྲ་སྒྲིག་དེ་ཚོ་ཞེ་པོ་ཅིག་གྲ་འགྲིག་པོ་གནང་ཤག་དེ་ཙམ་དུ་མ་ཟད་ཨ་ནི་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་དེའི་ས་ལ་བོད་ཀྱི་ལུགས་སྲོལ་ལྟར་དུ་རྒྱུད་སྟོད་གྲྭ་ཚང་ནས་ཕེབས་པའི་དགེ་འདུན་པ་དགེ་བཤེས་དྲུག་གིས་སྨོན་ལམ་དང་མཆོད་པ་འདོན་གནང་བ་དང་། དེའི་རྗེས་ལ་སྐུ་མགྲོན་གཙོ་བོ་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་སྐུ་ཚབ་ཨའོ་བེད་གམ་ཝེས་ལགས་ཀྱིས་བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཡོད། ཨ་ནི་ལྷག་པར་དུ་བོད་དོན་དེ་ད་ལྟའི་གཞུང་འཛིན་གྱི་སྲིད་བྱུས་ཨ་རིའི་ཨང་དང་པོ་འཛིན་པ་དང་ཨ་རིའི་བདེ་འཇགས་སྲུང་སྐྱོབ་ལ་ཕན་པ་ཞིག་ཡིན་པ། ཨ་རིས་རྒྱ་ནག་དམར་ཤོག་གཞུང་ལ་ཁ་གཏད་འཇལ་བའི་བརྒྱུད་རིམ་ནང་ལ་གལ་འགངས་ཆེན་པོ་ཡིན་པ་ཅིག་གསུང་གི་འདུག་ཨ་ནི་ཨ་རིའི་ངོས་ནས་དེ་སྔ་ནང་བཞིན་བོད་ཀྱི་རིག་གཞུང་དེ་ཚོ་དཔེ་མི་སྲིད་རྩ་ཆེན་པོ་ཡིན་པ་དང་དེ་ཚོ་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བདག་ཚགས་གཅེས་ཉར་གནང་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། ཨ་ནི་དམིགས་བསལ་ཨ་མི་རི་ཀའི་སྐུ་ཚབ་ཀྱི་ཐོག་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཕུལ་གནང་སོང་། དེ་འདྲ་ཡིན་ཙང་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་གནང་བའི་སྐབས་ལ་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་སྤྲུལ་ལགས་ཀྱིས་དབྱིན་ཇིའི་ཐོག་ནས་ད་ཨ་མི་རི་ཀའི་སྐུ་ཚབ་ཚོ་ལ་ཐུགས་རྗེ་ལེགས་འབུལ་གྱི་གསུང་བཤད་ཅིག་གནང་བའི་ནང་ལ་བོད་པའི་འཐབ་རྩོད་དེ་ཨ་རིའི་བདེ་འཇགས་ལ་ཡང་གལ་ཆེན་པོ་ཡིན་པ་སོགས་འགྲེལ་བཤད་དང་སྦྲགས་ནས་གསུངས་གནང་སོང་། ཨ་ནི་ཁོང་གིས། གཙོ་བོ་ད་ལྟ་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་དེ་ཡིན་པ་ན་དུས་རྟག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བསྡད་དེ་རེད། བོད་ཐོག་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཅིག་གི་བོད་པ་ལ་དགའ་དྲགས་ནས་དང་རྒྱ་ནག་ལ་སྡུག་དྲགས་ནས་མ་རེད། བདེན་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཅིག་དེ་ཡིན་དུས་ཨ་རི་གིས་ད་ལྟ་རྒྱབ་སྐྱོར་དེ་དངོས་གནས་ཅིག་བོད་པའི་གི་བདེན་པ་དང་ཨ་ནི་ཅིག་དྲང་བདེན་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་དེ་ཡིན་དུས་འདི་མུ་མཐུད་གནས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་ད་ལྟའི་སྲིད་གཞུང་གི་ངོས་ཕྱོགས་ནས་ཅིག་སྲིད་འཛིན་གསར་པ་སླེབས་ཏེ་ཨ་ནི་ཅིག་སྲིད་བྱུས་མང་པོ་ཅིག་སྔ་མ་ནས་གཏན་ལ་ཕབ་བཞག་རྒྱུ་དེ་ཆགས་བསྡད་ཡོད་དུས། ད་དེའི་སྒང་ལ་ང་ཚོ་མ་སོང་ན་ད་ང་ཚོའི་རེ་བ་ལ་ནས་རེད། རེ་འདུན་དེ་ད་དེའི་སྒང་ལ་མུ་མཐུད་ནས་ད་དེ་ལས་ཤུགས་ཆེ་ཙམ་བཏང་ཡ་དང་ཅིག་ཚགས་ཚུད་བཏང་ཡ་ང་ཚོའི་ལས་འགན་ཡིན་དུས། ད་ལྟའི་གི་སྲིད་གཞུང་གི་ད་ལྟའི་གི་ཕྱི་སྲིད་ལས་ཁུངས་ཀྱི་ད་ལོ་གསར་སྲུང་བརྩི་ཅིག་དང་ལེན་བྱེད་ཆེད་རྣམ་པ་སྟོན་སྟངས་དེ་ཏན་ཏན་ད་སྔས་མའི་ཡོད་པ་སྲིད་བྱུས་དེ་གི་མུ་མཐུད་ནས་གནས་ནས་འགྲོ་གི་ཡོད་ཅེས་རྣམ་པ་ཤུགས་ཆེན་པོ་བསྟན་སོང་བསམ་གྱི་འདུག་ད་ལན་གྱི་ཕྱི་སྲིད་ལྷན་ཁང་གི་ལོ་གསར་ནང་ལ་ཐུགས་ཚོར་ཇི་བྱུང་དང་། ཨ་ནི་གསུང་བཤད་ཀྱི་ནང་དོན་སྐོར་ལ་ཡང་བཅར་འདྲི་ཞུས་དོན་དུ། གཙོ་བོ་དེ་ད་མི་ཚང་མ་ལོག་གིས་ད་ལྟ་ཨ་མི་རི་ཀ་སྲིད་གཞུང་གསར་པ་དེ་གིས་ཨ་ནི་བོད་དོན་སྒང་དེ་ལ་དགོངས་པ་ག་འདྲས་བཞེས་ཀྱི་ཡོད་ན་བསམ་བློ་བཏང་ཡག་ཅིག་དུས་ཚོད་ཡིན་དུས་ཙམ་པ། ཨ་ནི་ད་ལྟ་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་འདིའི་ནང་ལོགས་དེ་ད་ལྟ་དམིགས་བསལ་སྐུ་ཚབ་བསྐོ་བཞག་གནང་ཡོད་མ་རེད། བྱས་ནས་ཨ་ནི་དེའི་ཐུགས་འགན་བཞེས་མཁན་གྱི་ཨ་ནི་ད་ལྟ་Mister Al Gometz ཁོ་རང་ཕལ་ཆེར་ཁོ་རང་གིས་བཀའ་མོལ་གནང་ཡག་དེ་ཚོ་ཨ་ནི་བོད་དོན་གྱི་རྒྱབ་སྐྱོར་འདི་ཨ་མི་རི་ཀ་ལ་ཁེ་ཕན་ཡོད་པ་དང་རྒྱ་ནག་ལ་གདོང་ལེན་བྱེད་ཡག་འདི་ཨ་ནི་ཨ་མི་རི་ཀ་གིས་གལ་ཆེན་པོ་བརྩི་གི་ཡོད་པའི་གི་ཨ་ནི་བོད་དོན་སྒང་དེ་ལས་སྔས་མ་ནས་ད་ལྟ་བར་དུ་གནང་བ་གཞི་བཟུང་གིས་ཁོང་ཚོ་ཐུགས་སྣང་ཡོད་པའི་གི་ཨ་ནི་གསུང་བཤད་ནང་ལོགས་ལ་དེ་འདྲས་གནང་སོང་། ད་ག་ནང་བཞིན་གྱི་ཨ་ནི་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ས་གནས་བོད་ཀྱི་སྤྱི་མཐུན་ཚོགས་པའི་ཁོངས་ནས་དམིགས་བསལ་སློབ་ཕྲུག་གཉིས་ཀྱིས་དབྱིན་སྐད་ཀྱི་ཐོག་ནས་གྲོ་སོ་ཕྱེ་མར་དང་སྡེར་ཁ་ངོ་སྤྲོད་གནང་སོང་བ། དེ་ལ་ཡོད་པའི་ཨ་མི་རི་ཀའི་སྐུ་མགྲོན་ཚང་མས་དགའ་བསུ་གནང་བ་མ་ཟད། བོད་པའི་རིག་གནས་ལ་ཅིག་ཡ་མཚན་ས་དང་ཅིག་གི་ཐུགས་སྣང་ཆེན་པོ་གནང་སོང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་ཕྱི་སྲིད་ལྷན་ཁང་གི་མདུན་ནས་ལྷན་རྒྱས་ཚང་མ་ལ་ཡ་ལོ་གསར་སྲུང་བརྩི་ཞུ་གནང་བའི་གནས་ཚུལ་དེ་གུས་པ་ཕུན་ཚོགས་ལྷུན་གྲུབ་ཀྱིས་སྙན་སྒྲོན་ཞུས་པ་ཡིན། ཐུགས་རྗེ་གནང་། ཨ་རིའི་སྲིད་འཛིན་གསར་པ་ཊྲམ་གྱི་འོག་གི་ཨ་རིའི་ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་གནང་བ་དེའི་སྐོར་ལ་དེ་སྣོན་པའི་ངོ་སྤྲོད་ཞུ་རྒྱུ་ཕུན་ཚོགས་ལྷུན་གྲུབ་ལགས་དེ་ཕེབས་ཡོད། ཕུན་ཚོགས་ལགས། ང་ཚོའི་གསན་གཟིགས་གནང་མཁན་ཚོ་ལ་ཕ་གིར་དེ་རིང་ཁྱེད་རང་ཕེབས་དུས་ཙམ་པ་གཞན་དག་དམིགས་བསལ་དོ་སྣང་ག་འདྲས་བྱུང་གནང་སོང་ངོ་སྤྲོད་གནང་རོགས་གནང་། དེ་རིང་དེ་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ལ་ད་བོད་ཀྱི་ལོ་གསར་སྲུང་བརྩི་ཞུ་གནང་བ་དེ་ཡག་པོ་ཞེ་དྲག་བྱུང་སོང་། ད་ཚང་མས་ངོས་འཛིན་གནང་གི་འདུག་དེ་ནང་ལ་ཕེབས་པའི་ད་བོད་པ་དང་ཕྱི་རྒྱལ་ད་ཁོ་རང་ཨ་མི་རི་ཀ་མི་དང་དེ་ཚོ་གང་ག་ཡག་པོ་གནང་གི་འདུག་ད་གཅིག་ནས་ཕྱི་སྲིད་ལྷན་ཁང་ཁོ་རང་ནང་ལ་ད་དུས་སུ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བ་ཁོ་རང་རང་ད་སྲིད་དོན་ཐོག་ནས་བྱས་ནས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ལྟ་ཐེངས་མ་11་རེད་ཤག 2015་ལོ་ནས་འགོ་བཙུགས་ཤིང་། དེའི་ནང་ནས་ད་དེ་རིང་སྐུ་ཞབས་ཨལ་བྷར་ཊི་ཀམ་བྷེ་སི་ལགས་ཀྱིས་ད་གསུང་བཤད་དེ་གལ་ཆེན་པོ་ཞེ་དྲག་ཅིག་གནང་སོང་། ད་ དང་པོ་དེ་དེ་རིང་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་གནང་དུས་སྐུ་མགྲོན་གྱི་གཙོ་བོ་ཕེབས་པ་ཨལ་བྷར་ཊི་ཀམ་བྷེ་སི་སྐོར་ལ་ང་ཚོའི་གསན་གཟིགས་གནང་མཁན་ཚོ་ངོ་སྤྲོད་གནང་དང་སུ་རེད། ད་ཁོང་དེ་1991་ལོ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་ཕྱག་ལས་གནང་བ་དེ་འདྲ་ཞིག་རེད་ཤག་ད་ལྟ་དེ་ཁོང་དེ་ད་འགྲོ་བ་མིའི་ཐོབ་ཐང་ལ་ལྟ་རྟོག་གནང་མཁན་དང་། ད་ང་ཚོ་བོད་དོན་འབྲེལ་མཐུད་པ་ཡོད་པ་ད་ད་ལྟ་བསྐོས་ཡོད་མ་རེད་དེ། དེའི་ནང་ལ་ད་ལས་ཁུངས་ནང་ལ་རྐང་འགན་བཞེས་མཁན་གྱི་ཨ་ནི་ལས་བྱེད་མཐོ་ཤོས་དེ་རེད་ཤག་དེ་ད་ད་ལོ་སྤྱི་ཟླ་དང་པོ་ཚེས་པ་20་ནས་སྲིད་འཛིན་ཊྲམ་ཕུ་གིས་བསྐོ་བཞག་གནང་བ་དེ་འདྲ་ཞིག་རེད་ཤག་ད་ཁོ་རང་གི་ད་གསུང་བཤད་ཀྱི་ནང་ལ་ཡིན་ནའི་དེ་རིང་དེ་ཅིག་བོད་པའི་གི་བོད་དོན་དེ་ཨ་མི་རི་ཀའི་གི་ཁེ་ཕན་དང་ཨ་མི་རི་ཀའི་བདེ་འཇགས་དང་དེ་ཚོ་ལ་འབྲེལ་བ་ཡོད་ཟེར། ད་ད་ལྟ་གཞུང་འཛིན་གྱིས་ད་ཨ་མི་རི་ཀའི་ཨང་དང་པོ་འཛིན་པའི་སྲིད་ཇུས་འཛིན་གྱི་ཡོད་རེད་པ། ད་ང་ཚོ་བོད་པ་ཚོ་ད་ཐེ་ཚོམ་ཞེ་དྲག་ཡོད་རེད། ད་ཅིག་གི་ག་འདྲས་ཆགས་ཡོང་ན་ཟེར། བོད་དོན་སྒང་ལ་རྒྱབ་སྐྱོར་ད་དེ་ཚོ་ག་འདྲས་ཆགས་ཡོང་ཟེར། ཁོ་རང་གིས་ད་དེ་རིང་གི་གསུང་བཤད་དེ་ལ་གཞི་བཞག་བྱས་པ་ཡིན་ན། དངོས་སུ་དེ་ལག་ལེན་བསྟར་བ་ཡིན་ན་མུ་མཐུད་ནས་བོད་པ་ལ་ཨ་མི་རི་ཀའི་ངོས་ནས་རྒྱབ་སྐྱོར་ཡོད་པ་ཅིག་དང་། དེ་འདྲས་ཅིག་ཚང་མས་ངོས་འཛིན་བྱེད་ཀྱི་འདུག་ད་དེར་ཕེབས་པའི་ང་ཚོ་བོད་པའི་ནང་ད་མཁྱེན་རྒྱ་ཡོད་མཁན་དེ་ཚོ་ལ་ཡང་ངས་སྒེར་ཐོག་ནས་བཀའ་འདྲི་ཞུས་པ་ཡིན། ག་འདྲ་བྱུང་སོང་ཟེར་ཏེ་ཁོང་ཚོ་ཡག་པོ་ཞེ་དྲག་འདུག་གསུང་གི་འདུག་ལགས་སོ། ཨ་ནི་ཁྱེད་རང་ཕ་གིར་ཕེབས་དུས་ཙམ་པ་གཟུགས་མཐོང་བརྙན་པར་གསུང་བཤད་ཀྱི་ད་དེ་ཚོ་མཛད་སྒོའི་སྐོར་གཟུགས་མཐོང་བརྙན་པར་སྐྱོན་ཡ་མ་བྱུང་ངས། ཨོ། ད་དེ་རིང་དེ་ཁོང་ཚོ་དེ་རྒྱབ་ཆོག་གི་མི་འདུག་ད། ལགས་སོ། ལགས་སོ། དེ་པར་ད་དེ་ཚོ་མ་གཏོགས། ཨ་ནི་སྐུ་ཞབས་ཨལ་བྷར་ཊི་གོམ་བྷེ་སི་གི་གསུང་བཤད་དེའི་སྐོར་ལ་དོན་དག་ངོ་སྤྲོད་གནང་ཡོད་པས། ད་ག་རེ་ཟེར་དགོས་རེད་ཅི། དེ་རེད་ཤག་ད་གཙོ་བོ་དེ་བོད་པའི་དོན་དག་དེ་ལ་ད་རྒྱབ་སྐྱོར་ཡོད་པ། དེའི་ད་ཨ་རིའི་བདེ་འཇགས་དང་དེ་ཚོ་ལ་འབྲེལ་བ་ཡོད་པ་དང་ཨ་རིའི་ཁེ་ཕན་དང་མཐུན་གྱི་ཡོད་པ་ཞིག་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག། ཐུགས་རྗེ་ཆེ་གནང་ཕུན་ཚོགས་ལྷུན་གྲུབ་ལགས། ད་ད་ལྟ་དེ་སྲིད་འཛིན་ཊམ་གྱིས་ཨ་རིའི་ཁྱིམ་མཚེས་ཁེ་ན་ཌ་དང་མེག་སི་ཀོ་དེ་ནས་རྒྱ་ནག་བཅས་ལ་གཟའ་མིག་དམར་ཉིན་ནས་སྒོ་ཁྲལ་ཁག་ཅིག་སྤར་བ་དེ་ལ་ཚོང་འབྲེལ་གྱི་ནང་ལ་ཕན་ཚུན་ལ་ལན་པ་སློག་རེས་ཤིག་འགོ་བརྩམས་པ་སོགས་འདི་གའི་གསར་འགོད་པ་རཱན་ཆན་གྱིས་བཏང་པའི་གནས་ཚུལ་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་གནང་གི་ཡོད། གཟའ་ཟླ་བའི་མཚན་དཀྱིལ་ནས་བཟུང་ཨ་མི་རི་ཀའི་ཤར་ཕྱོགས་ཀྱི་གྲུ་ཁ་ཁག་ཏུ་ཁེ་ན་ཌ་དང་མེག་སི་ཀོ་གཉིས་ནས་འབྱོར་བའི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་25%བཙན་འགེལ་བྱ་རྒྱུ་འགོ་འཛུགས་བྱས་ཡོད་འདུག། ཊམ་གྱིས་དེ་སྔོན་རྒྱ་ནག་གི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་འཕར་མ་10%བཙན་འགེལ་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དེས་ད་དུང་10%སྤར་ཏེ། ཁྱོན་བསྡོམས་རྒྱ་ནག་གི་དངོས་ཟོག་གི་ཐོག་ལ་སྒོ་ཁྲལ་འཕར་མ་20%བཙན་འགེལ་བྱ་རྒྱུ་ཡིན་འདུག། ཨ་མི་རི་ཀ་དང་རྒྱ་ནག་གཉིས་བར་བྱུང་བའི་དེ་སྔའི་མཐུན་འབྲེལ་གྱི་འོག་ལ་ཨ་མི་རི་ཀས་རྒྱ་ནག་ནས་ནང་འདྲེན་བྱས་པའི་འཕྲུལ་འཁོར་ལེབ་ཊོབ་དང་བརྙན་པར་གྱི་རྩེད་མོ་བི་ཌི་ཡོ་གེམ་སི་དང་མཉེན་ཆས་བྷ་ལུ་ཊུཐ་གི་འཕྲུལ་ཆས་ཀྱི་ཐོག་ལ་ཟོག་ཁྲལ་བརྒྱབ་ཀྱི་མེད་ཀྱང་སྒོ་ཁྲལ་གསར་པའི་ཁྲིམས་གཞིའི་འོག་ལ་མི་མང་གིས་ལོངས་སུ་སྤྱད་པའི་འཕྲུལ་ཆས་གལ་ཆེ་དེ་ཚོ་ཚང་མའི་ཐོག་ལ་ཟོག་ཁྲལ་བཙན་འགེལ་བྱ་རྒྱུ་ཡིན་འདུག། རྒྱ་ནག་གིས་གཟའ་མིག་དམར་གྱི་ཉིན་གསལ་བསྒྲགས་ཤིག་བྱས་པའི་སྐབས་ལ་ཡུལ་དེས་ཨ་མི་རི་ཀ་ནས་ནང་འདྲེན་བྱས་པའི་སོ་ནམ་ཞིང་པའི་དངོས་ཟོག་སྲན་མ་ཆེན་པོ་སོ་ཡ་བིན་དང་ཤ་དང་སྲིང་བལ་སོགས་ཀྱི་ཐོག་ལ་ཟོག་ཁྲལ་འཕར་མ་10%ནས་15བཙན་འགེལ་བྱ་རྒྱུའི་ཐོག་ལ། རྒྱ་ནག་ནང་ཚོང་ལས་གཉེར་མཁན་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོས་བྱས་པའི་ཕྱིར་ཚོང་གི་ཐོག་ལ་དམ་དྲག་འཕར་མ་བྱ་རྒྱུའི་གསལ་བསྒྲགས་བྱས་ཤག། 我们愿意在相互尊重。 རྒྱ་ནག་རྒྱལ་ཡོངས་མི་དམངས་གྲོས་ཚོགས་ཆེན་མོའི་མགྲིན་ཚབ་པས་གཟའ་མིག་དམར་གྱི་ཉིན་གསར་འགོད་པ་ཚོར་གཏམ་བཤད་བྱས་པའི་སྐབས་ལ། ང་ཚོ་རྒྱ་ནག་གིས་ཨ་མི་རི་ཀར་འཕྲད་པའི་དཀའ་རྙོག་དེ་ཚོ་གྲོས་མོལ་གྱི་ལམ་ནས་སེལ་འདོད་ཡོད། ཡིན་ན་ཡང་ང་ཚོས་ཉེན་ཁའི་སྡིགས་ར་དང་བཙན་ཤེད་ལ་ཁས་ལེན་ནམ་ཡང་བྱེད་ཀྱི་མ་རེད་ཅེས་བཤད་འདུག། དེའི་བར་ན་ཨ་མི་རི་ཀས་མེག་སི་ཀོ་དང་ཁེ་ན་ཌ་ནས་ནང་འདྲེན་བྱས་པའི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་བཙན་འགེལ་བྱས་པ་དེས་ཕན་ཚུན་ལ་ཤུགས་ཆེ་གཏོད་དགོས་མཁན་བྱང་ཨ་མི་རི་ཀའི་ཡུལ་ཁག་གི་ནོར་རྩིས་དཔལ་འབྱོར་གྱི་གནས་སྟངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཉེན་ཡོད་པ་དང་། ཁེ་ན་ཌ་དང་མེག་སི་ཀོ་གཉིས་ཀྱིས་ལོ་བཅུ་ཕྲག་མང་པོའི་རིང་ལ་ཨ་མི་རི་ཀར་སྒོ་ཁྲལ་སྤྲད་མ་དགོས་པའི་རང་དབང་གི་ཚོང་འབྲེལ་གྱི་དཔལ་ལ་སྤྱད་ཡོད་པ་རེད། སྲིད་འཛིན་ཊམ་གྱིས་ཚོང་ཤག་ཡུལ་ཁག་དེ་ཚོའི་ཐོག་ལ་བཙན་འགེལ་གནང་བའི་སྒོ་ཁྲལ་དེ་ཚོ་དངོས་སུ་ཕྱག་ལེན་དུ་བསྟར་གནང་རྒྱུའི་གསལ་བསྒྲགས་གནང་བའི་རྗེས་ལ། ཨ་མི་རི་ཀ་དང་རྒྱལ་སྤྱིའི་མ་རྩའི་རྐང་གྲངས་ཀྱི་ཚོང་རའི་ནང་ལ་མ་རྩའི་རྐང་གྲངས་ཀྱི་རིན་གོང་དེ་ཚོ་མར་ཆག་ཡོད་པ་དང་། ཁེ་ན་ཌའི་དངུལ་ལོར་ཁེ་ན་ཌའི་ཌོ་ལར་དང་ད་ག་ནང་བཞིན་མེག་སི་ཀོའི་དངུལ་ལོར་པེ་སོའི་འཛའ་ཐང་མར་ཆག་ཡོད་འདུག། མེག་སི་ཀོའི་ནང་ལ་ཡོད་པའི་ཨ་མི་རི་ཀའི་སྣུམ་འཁོར་ཀར་གྱི་བཟོ་ཚོང་ལས་ཁང་ཇེ་ནེ་རལ་མོ་ཊོར་སི་དང་ཧྥོར་ཌི་གཉིས་ཀྱིས་མ་རྩའི་རྐང་གྲངས་ཀྱི་རིན་འབབ་མར་ཆག་ཡོད་པ་དང་། ཨ་རིའི་ལྷོ་ནུབ་ཚོང་ལས་ཁང་མཐུན་ཚོགས་ཀྱི་མ་རྩའི་འགོ་པ་སྐུ་ཞབས་ཁྲིས་བྷི་རི་ག་ཏི་ཡིས། The tariff situation and its effect on the domestic U.S. economy. ཟོག་ཁྲལ་དང་དེའི་ཤུགས་རྐྱེན་ཨ་མི་རི་ཀའི་ནང་ལ་ག་རེ་ཡོང་གི་ཡོད་པ་དེ་ནི་མི་མང་ཚོས་བློ་འཚབ་བྱེད་དགོས་པའི་གནད་དོན་གཙོ་བོ་ཞིག་ཆགས་ཡོད་པ་དང་། ཕྱིའི་ཡུལ་ཁག་ཚོས་ཀྱང་ང་ཚོའི་དངོས་ཟོག་གི་ཐོག་ལ་ཟོག་ཁྲལ་རྒྱག་གི་ཡོད་པས། ང་ཚོས་སོ་སོའི་དངོས་ཟོག་ཕྱིའི་ཡུལ་ཁག་ཚོར་ཕྱིར་ཚོང་བྱེད་མ་ཐུབ་པར་ལས་པའི་དཀའ་ངལ་ལ་གདོང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་བཞག། While increasing the prices of goods and services. རྣམ་པ་ཚོ་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གསན་བཞིན་པ་རེད། དམག་འཁྲུག་གིས་ཞིག་རལ་བཏང་པའི་གྷ་ཛའི་བསྐྱར་གསོའི་ཐད་ལ་དེ་རིང་ཨ་རབ་ཀྱི་རྒྱལ་ཁག་ཚོས་ཚོགས་འདུ་འཚོགས་ནས་བཏོན་པའི་འཆར་གཞི་དེ་ལ་ཨི་སི་རེལ་གྱིས་སྐྱོན་བརྗོད་བྱེད་ཀྱི་འདུག། གྷ་ཛ་རུ་མེ་འཕེན་མཚམས་འཇོག་མུ་མཐུད་པ་དེ་ཚན་པ་གཉིས་པའི་གྲོས་སྒྲིག་ལ་ཞུགས་རྒྱུར་ཨི་སི་རེལ་ནི་གྲ་སྒྲིག་ཡིན་པ་བརྗོད་ཀྱིས། ཞིབ་ཕྲ་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། We are ready to continue to phase two. ཨི་སི་རལ་གྱི་ཕྱི་སྲིད་བློན་ཆེན་གྱིས་ཧ་མ་སི་ཚོས་བཙན་ཉར་བྱེད་བཞིན་ཡོད་པའི་མི་སྣ་59རྣམས་གློད་གྲོལ་བཏང་པ་ཡིན་ན། གྷ་ཛའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་གྱི་དུས་རིམ་གཉིས་པ་ལག་བསྟར་གྱི་ཐད་ཨི་སི་རལ་ནི་གྲ་སྒྲིག་ཡོད་པ་རེད་ཅེས་རེས་གཟའ་མིག་དམར་གྱི་ཉིན་གསུངས་ཡོད་འདུག། ཨ་མི་རི་ཀ་དང་ཁ་ཏར་དེ་བཞིན་ཨི་ཇིབ་བཅས་ཀྱིས་སྤྱི་ཟླ་དང་པོའི་ཚེས་19ཉིན་གྷ་ཛའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལ་བར་འདུམ་བྱས་པ་ནས་བཟུང་ད་བར་གྷ་ཛའི་ནང་དམག་འཁྲུག་མེད་པ་ཞིག་ཏུ་གྱུར་ཡོད་པ་རེད། པ་ལི་སི་ཐན་ནི་གི་བཙོན་པ་2000ཙམ་གློད་གྲོལ་ཡོང་རྒྱུའི་དོན་ཧ་མ་སི་ཚོས་བཙན་ཉར་བྱེད་བཞིན་ཡོད་པའི་མི་39ཙམ་ཞིག་གློད་གྲོལ་བཏང་ནས། མེ་འཕེན་མཚམས་འཇོག་གི་དུས་རིམ་གཉིས་པ་ལག་བསྟར་བྱེད་ཕྱོགས་ལ་གྲོས་མོལ་བྱེད་འདོད་ཡོད་ཅེས་བརྗོད་ཡོད་ཅིང་། ཉིན་42ཙམ་རིང་གི་མེ་འཕེན་མཚམས་འཇོག་གི་ཐོག་མའི་དུས་ཚོད་དེ་ད་ཆ་རྫོགས་ཡོད་འདུག། ཡིན་ན་ཡང་ཨི་སི་རལ་གྱི་ཕྱི་སྲིད་བློན་ཆེན་གྱིས་བཙན་ཉར་འོག་ཡོད་པའི་མི་སྣ་རྣམས་གློད་གྲོལ་བཏང་པ་ཡིན་ན། མེ་འཕེན་མཚམས་འཇོག་གི་དུས་རིམ་གཉིས་པ་ལག་བསྟར་གྱི་ཐད་ཨི་སི་རེལ་ནི་གྲ་སྒྲིག་ཡོད་པ་ཞིག་རེད། We are ready to negotiate on phase two, and in the meantime, we are ready to extend. མེ་འཕེན་མཚམས་འཇོག་གི་དུས་རིམ་གཉིས་པའི་ཐད་གྲོས་མོལ་བྱ་རྒྱུར་ང་ཚོར་གྲ་སྒྲིག་ཡོད་པ་ཞིག་རེད། དེ་ཡི་བར་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་གི་དུས་ཚོད་དེ་བཞིན་རིང་དུ་གཏོང་འདོད་ང་ཚོར་ཡོད་རེད་ཅེས་གསུངས་ཡོད་འདུག་ཨི་སི་རེལ་གྱི་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་བཞིན་ཟླ་བ་གཅིག་གི་ཁ་ཆེའི་སྨྱུང་གནས་དུས་ཆེན་ར་མ་ཏན་གྱི་དུས་རིང་དུས་འགྱངས་གཏོང་རྒྱུའི་གྲོས་མཐུན་ཞིག་བཏོན་ཡོད་འདུག་ཡང་དཀྱིལ་ཤར་ཡུལ་གྲུའི་ལས་དོན་ཐད་ཀྱི་སྲིད་འཛིན་ཁྲམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་ཊི་ཁོབ་ཡང་ཉིན་ཤས་ཀྱི་ནང་ས་ཁུལ་ནང་ཞིབ་འཇུག་ཏུ་ཕེབས་ཀྱི་ཡོད་འདུག་ད་ལྟ་སྐར་མ་45་ཙམ་གྱི་རྗེས་ལ་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨ་རིའི་གྲོས་ཚོགས་ལ་གསུང་བཤད་གནང་དུས་ཨི་སི་རེལ་གྱི་ཐད་ལ་གསུང་བཤད་གནང་འཆར་ཡོད་པ་དང་། ད་ལྟ་གོང་ཞུས་ཨི་སི་རེལ་དང་གྷ་ཛའི་གནས་ཚུལ་ཐད་ལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་པའི་གསར་འགྱུར་སྐོར་ལ་སྣོན་པའི་ཁ་གསལ་གནང་རྒྱུར་རྒྱལ་མཚན་ལགས་དེ་ཕེབས་ཡོད། རྒྱལ་མཚན་ལགས། ད་ཨི་སི་རེལ་དང་གྷ་ཛའི་བར་གྱི་མེ་འཕེན་མཚམས་འཇོག་གི་དུས་རིམ་དང་པོ་དེ་ཚར་བ་རེད་བ། གཉིས་པ་འགོ་བཙུགས་ཡ་ལ་དེ་འདྲའི་འགོར་ཡག་གི་ག་རེ་རེད། ཨི་སི་རེལ་གྱི་དགོས་འདུན་ག་རེ་བཏོན་གྱི་ཡོད་རེད། ཧ་མ་སི་གི་དགོས་འདུན་ག་རེ་བཏོན་གྱི་ཡོད་རེད། གསལ་བཤད་ཅིག་གནང་དང་། འདུག་སེ་བྱས་ན་ད་གྷ་ཛའི་ད་དམག་འཁྲུག་དེ་ད་ཟླ་བ་15འི་དམག་འཁྲུག་དེ་མཇུག་སྒྲིལ་ཡོང་ཡག་དོན་ལ་ད་བར་སྐབས་ཨ་ནི་ཕྱི་ཟླ་དང་པོ་ཚེས་19ཉིན་ལ་ཡ་ཨ་ནི་དུས་རིམ་ལྡན་པའི་ཨ་ནི་མེ་འཕེན་མཚམས་འཇོག་བྱ་གྲོས་མཐུན་བྱུང་བ་རེད། ད་གོང་དུ་ཡང་ང་གསུངས་ནང་བཞིན་བྱས་དུས་རིམ་དང་པོ་དེ་ད་བདུན་ཕྲག་དྲུག་ཙམ་དུས་རིམ་ཅིག་བྱས། དེའི་རིང་ལ་ཡ་ཨ་ནི་ཕྱོགས་གཉིས་ཀྱི་བར་དུ་ལ་ཡ་ད་ཅིག་ཨི་སི་རེལ་གྱི་མི་གྷ་ཛ་ནང་ལ་ཡ་དེ་བཙན་ཉར་བྱས་པ་འདི་མང་པོ་ཞིག་གློད་གྲོལ་དང་། ད་ག་ནང་བཞིན་ཧ་མ་སི་གི་ཨ་ནི་དེ་མི་འདི་འདྲའི་ཨི་སི་རེལ་མི་མང་པོ་ཞིག་བཙན་ཉར་བྱས་ཡོད་རེད། དེ་ནས་ནི་ཁག་ཅིག་གློད་གྲོལ་བཏང་བྱས་དུས་རིམ་དང་པོ་འདི་འདྲ་རྫོགས་པ་རེད། ད་ལོ་འདི་འདྲ་རྫོགས་བྱས་ཨ་ནི་ད་ག་ནང་བཞིན་ཨ་ནི་ད་དུས་རིམ་གཉིས་པ་ད་ད་ཆ་ད་འགོ་བཙུགས་ཡག་དོན་ལ་ཡ་ཅིག་དུས་རིམ་གཉིས་པ་འདི་ད་ག་འདྲ་བྱེད་ཀྱི་ཡོད་ན་བྱེད་ཐུབ་ཡོད་ན་མེད་ན་ཟེར་ཅིག་གནས་ཚུལ་འདྲ་བྱུང་ཤག་དེ་ལས་ད་ད་ག་ནང་བཞིན་ད་ད་རེས་ཧ་མ་སི་མགྲིན་ཚབ་ཅིག་གིས་ད་དུས་རིམ་གཉིས་པ་དེའི་དོན་དག་ལ་ཡ་ཨ་ནི་ང་ཚོ་གྲོས་མོལ་འགོ་འཛུགས་བྱས་ཚར་བ་རེད་ཟེར་ཅིག་ལབ་ཤག་དེ་ལས་ནས་ཅིག་ག་འདྲས་འགོ་འཛུགས་བྱས་ཡོད་ད་དེ་ག་གནས་ཚུལ་ཞིབ་ཕྲ་གལ་ཆེ་བཤད་མི་འདུག་ད་ད་ག་ ཐུགས་རྗེ་གནང་རྒྱལ་མཚན་ལགས། ད་དེ་ནས་ཡུ་ཀེ་རེན་ལ་ཨ་རིའི་དྲག་པོའི་རོགས་རམ་ངང་འཐེན་གནང་རྒྱུའི་གནས་ཚུལ་གྱི་ཐད་ལ་འདི་གའི་གསར་འགོད་པ་ཨ་ནི་ཊ་ཕ་ཝེལ་གྱིས་བཏང་པའི་གནས་ཚུལ་ནོར་བུ་བསམ་འཕེལ་ལགས་ཀྱིས་ཕབ་སྒྱུར་དང་སྤྱན་སྒྲོན་གནང་གི་ཡོད། ད་རེས་ཉེ་ཆར་ཨ་མི་རི་ཀ་དང་ཡུ་ཀེ་རེན་གྱི་སྲིད་འཛིན་རྣམ་གཉིས་ཀྱི་བར་ལ་རྩོད་གླེང་དེའི་མཇུག་འབྲས་སུ། ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་ད་ཆ་ཡུ་ཀེ་རེན་གྱི་དམག་འཁྲུག་འདི་མཚམས་འཇོག་བྱ་ཐབས་དང་། ཡུ་ཀེ་རེན་གྱི་མ་འོངས་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་གནང་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྲིད་འཛིན་རྣམ་གཉིས་ཀྱི་བར་ལ་རྩོད་གླེང་དེའི་མཇུག་འབྲས་གཅིག་ནི། དེའི་ཉིན་མོ་དེ་ལ་ཨ་མི་རི་ཀས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུའི་ཆ་རྐྱེན་གཙོ་བོ་སྟེ། ཡུ་ཀེ་རེན་གྱི་རང་བྱུང་གཏེར་རྫས་དང་འབྲེལ་བའི་ཚོང་དོན་གྱི་གྲོས་མཐུན་དེ་དོན་འཁྱོལ་བྱུང་མེད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས། གལ་སྲིད་ཡུ་ཀེ་རེན་རྒྱལ་ཁབ་འདི་བཞིན་མུ་མཐུད་ནས་འཚོ་གནས་བྱེད་འདོད་ཡོད་པ་ཡིན་ན། སྲིད་འཛིན་ཛེ་ལན་སི་ཀི་གིས་ཞི་བདེའི་གྲོས་མཐུན་ཞིག་འཇོག་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། We have to make a deal. ང་ཚོས་གྲོས་མཐུན་ཞིག་གང་མྱུར་འཇོག་དགོས་ཀྱི་རེད། ངའི་བསམ་ཚུལ་བྱས་ན་ཨུ་རུ་སུ་ཡིས་གྲོས་མཐུན་ཞིག་འཇོག་རྒྱུར་འདོད་མོས་ཡོད་རེད། དེ་བཞིན་ཡུ་ཀེ་རེན་གྱི་མི་མང་གིས་ཀྱང་གྲོས་མཐུན་ཞིག་འཇོག་རྒྱུར་འདོད་མོས་བྱེད་ཀྱི་ཡོད་རེད། དེའི་སྔོན་དུ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་དམག་འཁྲུག་འདི་དུས་ཡུན་རིང་པོ་ཞིག་འགོར་སྲིད་ཀྱི་རེད་ཅེས་གསུངས་པ་འདི་ལ། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཊམ་གྱིས་སྤྱི་ཚོགས་དྲ་རྒྱའི་སྟེང་དུ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། ཨུ་རུ་སུ་ཡིས་ཕྱི་ལོ་2022ཀྱི་ནང་ལ་ཡུ་ཀེ་རེན་གྱི་ནང་ལ་བཙན་འཛུལ་དམག་འཁྲུག་འདི་འགོ་འཛུགས་བྱས་ཡོད་པ་རེད། ཉམས་ཞིབ་པ་ཁག་གིས་དམག་འཁྲུག་འདི་མཚམས་འཇོག་བྱ་རྒྱུར་ཆ་རྐྱེན་གཙོ་བོ་དེ་ཨ་མི་རི་ཀ་དང་ཡུ་ཀེ་རེན་གྱི་དབར་ལ་གཏེར་རྫས་ཀྱི་གྲོས་མཐུན་འདིའི་ཐད་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་བྱ་ཐབས་གང་འདྲ་ཞིག་ལག་ལེན་བསྟར་མིན་གྱི་ཐད་ད་ལྟ་སྔོན་དཔག་དཀའ་བར་གྱུར་ཡོད་པ་རེད། It's still unclear what Trump's plan. སྲིད་འཛིན་ཊམ་གྱི་འཆར་གཞི་གང་ཡིན་དེ་ད་ལྟ་ཡང་ཁ་གསལ་ཡོད་མ་རེད། ང་ཚོས་གཟའ་མཇུག་ཏུ་གནས་ཚུལ་ཤེས་གསལ་ལྟར་བྱས་པ་ཡིན་ན། ཡུ་རོབ་ཀྱིས་ཨུ་རུ་སུ་འགོག་ཐབས་སུ་ལས་དོན་ཤུགས་ཆེ་རུ་གཏོང་བཞིན་པ་རེད། དེའི་བར་ན་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀ་ནས་ཕེབས་ཐོན་གནང་སྟེ། ཡུ་རོབ་མནའ་འབྲེལ་གྱི་མཐུན་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་ཀི་ཨར་སི་ཊར་མར་གྱིས། དབྱིན་ཇིས་ཡུ་ཀེ་རེན་གྱི་ནང་ལ་ཞི་བདེ་སྲུང་སྐྱོབ་ཀྱི་དཔུང་དམག་གཏོང་རྒྱུ་དང་། ཨ་སྒོར་དུང་ཕྱུར་གཉིས་ལྷག་ཙམ་གནས་པའི་དམག་དོན་གོ་མཚོན་གྱི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། Mr. Speaker, ང་ཚོའི་གླིང་ཆེན་འདིའི་ནང་ལ་ཞི་བདེ་སྲུང་སྐྱོབ་བྱ་རྒྱུར་ཡུ་རོབ་ཀྱིས་ལས་འགན་ཤུགས་ཆེ་ཙམ་དང་ལེན་བྱེད་དགོས་ཀྱི་རེད། འོན་ཀྱང་ལས་དོན་འདི་ལམ་ལྷོང་ཡོང་རྒྱུར་ཨ་མི་རི་ཀའི་རྒྱབ་སྐྱོར་ཤུགས་ཆེ་ཞིག་དགོས་ངེས་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་དམག་འཁྲུག་འདིའི་ནང་ལ་འབྲེལ་གཏོགས་ཕྱོགས་གཉིས་ཀྱིས་ ཡུ་རོབ་ཀྱི་ཐོག་ལ་ལོ་ངོ་3་ཙམ་དོ་ཕོག་བྱུང་བའི་དམག་འཁྲུག་འདིའི་ཐོག་ལ་ལྟ་ཚུལ་མི་འདྲ་བའི་ཁྱད་པར་དེ་དག་མངོན་གསལ་ཡིན་པ་གསལ་སྟོན་བྱས་ཡོད་པ་རེད། Я думаю, что на равном уровне. ངའི་བསམ་ཚུལ་བྱས་ན་འདྲ་མཉམ་གྱི་རིམ་པའི་ཐོག་ནས་ཨ་མི་རི་ཀའི་རྒྱབ་སྐྱོར་དེ་མུ་མཐུད་གནས་ཀྱི་རེད། གང་ལ་ཟེར་ན་ཡུཀ་རེན་ལ་ཕམ་ཉེས་བྱུང་བ་ཡིན་ན་དེ་ནི་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་རྒྱལ་ཁ་ཡིན་པ་ཙམ་མ་ཟད། ཡུ་རོབ་དང་ཨ་མི་རི་ཀའི་ཐོག་ལ་བྱུས་ཉེས་ཤིག་རེད། ངའི་བསམ་ཚུལ་བྱས་ན་ང་ཚོ་ཚང་མས་སྲིད་འཛིན་པུ་ཏིན་ལ་རྒྱལ་ཁ་ཞིག་གི་གོ་སྐབས་སྤྲོད་རྒྱུར་འདོད་པ་ཡོད་མ་རེད། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱི་མགྲིན་ཚབ་པས་བརྗོད་དོན། ཁོང་ཚོས་དམག་འཁྲུག་མུ་མཐུད་བྱེད་འདོད་ཡོད་རེད། དེ་འདྲ་ཡིན་ཙང་གནས་སྟངས་འདིའི་ནང་ལ་ཨ་མི་རི་ཀའི་འབད་བརྩོན་ཁག་དང་ཨུ་རུ་སུའི་མོས་མཐུན་གྲ་སྒྲིག་ཡོད་པ་འདི་གཉིས་གཅིག་པུས་འགྲིག་ཐབས་ཡོད་མ་རེད། ཆ་རྐྱེན་གལ་ཆེན་གཅིག་ཚང་ཡོད་མ་རེད། དེའི་བར་ན་རྒྱ་ནག་གིས་ཀྱང་དམག་འཁྲུག་མཚམས་འཇོག་གི་ཐབས་ལམ་ཞིག་གི་རེ་འདུན་བྱེད་ཀྱི་ཡོད་པའི་བསམ་ཚུལ་གསལ་སྟོན་བྱས་ཡོད་པ་རེད། 中国不是乌克兰危机的 རྒྱ་ནག་ནི་ཡུཀ་རེན་གྱི་དཀའ་རྙོག་འདི་བཟོ་མཁན་ནམ་ཡང་ན་དེའི་ནང་ལ་ཐེ་གཏོགས་ཡོད་མཁན་ཞིག་མ་རེད། ཡིན་ན་ཡང་དཀའ་རྙོག་འདི་ལ་ཞི་བའི་ཐག་གཅོད་ཞིག་ཡོང་ཐབས་ཀྱི་འབད་བརྩོན་འདི་དག་ལ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། འབྲེལ་གཏོགས་ཕྱོགས་ཚང་མས་ཕན་ཚུན་གྱི་རེ་འདུན་མཚོན་པའི་རྒྱུན་སྲིང་གི་ཐག་གཅོད་ཞིག་ཡོང་ཐབས་གནང་བའི་རེ་བ་བྱེད་ཀྱི་ཡོད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གཞུང་གིས་ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་བར་མཚམས་འཇོག་རྒྱུ་དང་། རོགས་རམ་འདི་དག་གིས་དམག་འཁྲུག་ཞིག་ཐག་གཅོད་བྱེད་རྒྱུའི་ཆེད་དུ་ཕན་ཐོགས་ཡོད་མེད་བསྐྱར་ཞིབ་གནང་སྟེ། ཡུཀ་རེན་གྱི་ཐོག་ལ་གནོན་ཤུགས་ཇེ་ཆེར་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་ཡུཀ་རེན་གྱི་གནད་དོན་གྱི་ཐོག་ལ་གསལ་བསྒྲགས་གལ་ཆེན་ཞིག་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། Making a speech you probably heard. ངས་གཏམ་བཤད་ཅིག་བྱ་རྒྱུ་ཡིན། ཁྱེད་ཚོས་ཕལ་ཆེར་སང་ཉིན་ཕྱི་དྲོ་གོ་ཐོས་ཡོང་གི་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རིང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་འདིའི་ཐོག་ལ་ཡུཀ་རེན་གྱི་ཐོག་ལ་གསལ་བསྒྲགས་གལ་ཆེན་འདི་གནང་རྒྱུ་ཡིན་པ་རེད། འདི་གའི་གསར་འགོད་པ་རྣམ་པས་བཏང་པའི་གསར་འགྱུར་རྣམས།